བཀྲ་ཤིས་བདེ་ལེགས། ད་དེ་རིང་། ཁ་སང་སྔོན་མ་ང་ཚོ་སློབ་ཚན་13པ་ཁ་ཆེ་ཕ་ལུའི་བསླབ་བྱ་སྦྱངས་ཟིན་པ་རེད། ད་དེ་རིང་སློབ་ཚན་14པ་དྲེད་མོང་གཅེས་འཛིན། འོ་དེའི་སློབ་ཚན་འདི་རེད། དྲེད་མོང་གཅེས་འཛིན་ལབ་དུས་དྲེད་མོང་ཟེར་ན། ང་ཚོའི་སེམས་ཅན་དྲེད་མོང་ཟེར་ན་ཨ་ནི་ཅིག་གཟུགས་སྟོབས་ཆེན་པོ་སྤུ་ཏིག་ཙི་སེར་པོ་ཡོད་ཀྱོག་ཨ་ནི་མཚམས་མཚམས་ཡར་ལངས་ནས་འགྲོ་ཐུབ་མཁན། འོ་དེ་འདྲའི་གི་སེམས་ཅན་ཅིག་རེད། གཅེས་འཛིན་ཟེར་ནས་གཅེས་ཟེར་ན། སེམས་ཅན་ཡང་ཆུང་ཆུང་ཅིག་རེད། ང་ཚོའི་ནམ་རྒྱུན་ཁ་སྐད་ལ་ཆི་པི་ཆི་པི་ཟེར་གོ། ད་ལྟ་དེ་རི་མོ་ནང་ལ་གཟིགས་ཀྱི་རོགས་ཁྱེད་རང་ཚོ། བྱས་ཙང་དྲེད་མོང་ཟེར་ཡག་སེམས་ཅན་ཆེན་པོ་དེ་ཨ་ནི་ཆི་པི་གི་ཆི་པི་ཟེར་ཡག་སེམས་ཅན་ཆུང་ཆུང་དེ་ཟེར་ཡག་གི་སྒྲུང་ཅིག་རེད། འོ་ཡ། ད་སྔོན་ལ་དེ་ཁྱེད་རང་ཚོ་དེ་སློབ་ཚན་ནང་གི་བསླབ་བྱ་དེ་ལ་ཅིག་གཟིགས་ཨ། གང་བསླབ་དྲན་དང་ཤེས་བཞིན་གྱིས། ཡང་ནས་ཡང་དུ་ཞིབ་བཤེར་བྱ། དྲན་ཤེས་མེད་པའི་སློབ་སྦྱོང་དེ། དྲེད་མོང་འཕྱི་བ་བཟུང་བ་འདྲ། ག་རེ་བཤད་དགོས་རེད་ཟེར་ན། དགེ་རྒན་གྱིས་གང་བསླབ་པ་འདི་ཨ་ནི་དྲན་པ་དང་ཤེས་བཞིན་གྱིས་ཨ་ནི་ཡང་བསྐྱར་ཡང་བསྐྱར་དྲན་གསོ་བྱེད་པ་རེད། དྲན་པ་ཟེར་ན་དྲན་གསོ་བྱེད་པ། ད་ག་ནང་བཞིན་ཤེས་བཞིན་ཟེར་ནས་ཨ་ནི་སོ་སོའི་སེམས་ནང་ལ་ཡོད་པ་དེ་ལ་ཡང་བསྐྱར་ཡང་བསྐྱར་ཨ་ནི་ཞུ་དག་བྱེད་པ་དེ་ལ་ཡ་ཟེར་བ་རེད། ཞི་གནས་ཀྱི་ནང་ལ་ཡ་ཨ་ནི་དྲན་པ་དང་ཤེས་བཞིན་ཟེར་ལབ་དུས་དེའི་ནང་ལ་ཡ་བླ་མ་དེ་ཨ་ནི་གླང་ཆེན་དང་སྤྲེའུ་ལ་སོགས་པ་བཏུལ་ཡག་གི་ཨ་ནི་ཐག་པ་ཅིག་དང་ད་ག་ནང་བཞིན་མཚོན་ཆ་ཅིག་འཁྱེར་ཡོད་པ་དེ་ལ་ཡ་ཨ་ནི་དེ་གཉིས་ཀྱི་ག་རེ་མཚོན་གྱི་ཡོད་རེད་ཟེར་ན་དྲན་པ་དང་ཤེས་བཞིན་མཚོན་གྱི་ཡོད་རེད་བ། གལ་སྲིད་དྲན་པ་དང་ཤེས་བཞིན་གྱིས་ང་ཚོས་སྦྱངས་ཟིན་པའི་སློབ་སྦྱོང་དེ་ཚོ་ལ་ཡ་ཨ་ནི་ཡང་བསྐྱར་ཡང་བསྐྱར་ཚུར་དྲན་གསོ་མ་བཏང་བ་ཡིན་པ་ཡིན་ན། ཨ་ནི་གང་ལ་བྱ་རྒྱུ་ཚང་མ་དྲན་པ་བྱས་ནས། མཐའ་མ་དེ་ལ་ཁག་ཁུར་ཅིག་སྟོན་ཡ་མེད་པ་ཆགས་ཀྱི་ཡོད་རེད། བྱས་ཙང་ཡང་ནས་ཡང་དུ་ཞིབ་བཤེར་བྱེད་དགོས་རེད། དྲན་པ་དང་ཤེས་བཞིན་མ་བྱས་པའི་སློབ་སྦྱོང་དེ་ཡིན་པ་ཡིན་ན། ཡང་བསྐྱར་ཡང་བསྐྱར་དྲན་གསོ་བྱས་ཞུ་དག་མ་བྱེད་མཁན་གྱི། ངས་གང་ཤེས་པ་དེ་ལ་ཡ། ཨ་ནི་ངས་ད་ལྟ་གང་སྦྱང་བ་དེ་ཁ་སང་ངས་ག་རེ་སྦྱངས་པ་རེད། བྱས་ཙང་སྦྱང་བཞག་རྒྱུ་དེ་ག་འདྲས་ག་འདྲས་ཡིན་ན་བསམ་སོ་སོ་སོས་ཨ་ནི་དེ་འདྲས་བྱས་ནས་དྲན་ཤེས་དྲན་པ་དང་ཤེས་བཞིན་གྱི་ཨ་ནི་ཞིབ་བཤེར་དེ་འདྲས་མ་བྱས་པ་ཡིན་ན། དྲན་ཤེས་མེད་པའི་སློབ་སྦྱོང་དེ་དྲེད་མོང་འཕྱི་བ་བཟུང་བ་འདྲ་ས། དྲན་ཤེས་མེད་པའི་དྲན་པ་དང་ཤེས་བཞིན་གྱི་དང་བྲལ་བའི་ཨ་ནི་སློབ་སྦྱོང་དེ་ཨ་ནི་དྲེད་མོང་ཟེར་གྱི་སེམས་ཅན་དེ་ཨ་ནི་འཕྱི་བ་བཟུང་ཡག་གི་དཔེ་དང་འདྲ་བོ་རེད། སྒྲུང་དང་འདྲ་བོ་རེད། ད་དྲེད་མོང་གི་འཕྱི་བ་བཟུང་བའི་སྒྲུང་དེ་ག་འདྲས་རེད་ཟེར་ནས་ཞུ་བ་ཡིན་ན། གཤམ་ལ་ང་ཚོ་དེའི་སྒྲུང་དེ་མར་ཨ་ནི་སློབ་ཚན་ཀློག་པ་དང་མཉམ་དུ་འགྲེལ་བཤད་ཞུ་གི་ཡིན། བོད་གངས་ཅན་གྱི་ལྗོངས་ནི་ཤིང་ནགས་སྟུག་པོ་དང་སྤང་ཐང་ཡངས་པོས་བརྒྱན་པའི་ཡུལ་ལྗོངས་ཤིག་ཡིན་ཞིང་ས། ད་བོད་ལུང་པ་ས་དེ་ག་འདྲས་ཅིག་རེད་ཟེར་ན། ཤིང་ནགས་སྟུག་པོ་དང་། ཤིང་ནགས་སྟུག་པོ་ཟེར་ན་ཤིང་ནགས་མཐུག་པོའི་དོན་དག་མཐུག་པོ། མཐུག་པོ་དེ་ལས་ཚད་མཐོ་བ་ཅིག་ལབ་པ་ཡིན་ན་སྟུག་པོ། ད་ཚང་ཚིང་ཡོད་ཀྱོག་ཤིང་ནགས་ཀྱིས་ཁེངས་བསྡད་ཀྱོག་ཤིང་ནགས་སྟུག་པོ་དང་སྤང་ཐང་ཡངས་པོས་བརྒྱན་པའི། སྤང་ཐང་ཡངས་པོས་བརྒྱན་པའི་སྤང་ཐང་ཟེར་དུས་ཨ་ནི་སྤང་སྐྱེས་བསྡད་ཀྱོག་གི་ཨ་ནི་ས་ཆ་གུ་ཡངས་པོ་དེ་ཚོ་ལ་ཡ་སྤང་ཐང་ཟེར་ལབ་ཡོད་ར། སྤང་ཐང་ཡངས་པོས་བརྒྱན་པའི་ཡུལ་ལྗོངས་ཤིག་ཡིན་ས། ཡུལ་ལྗོངས། ཡུལ་ལྗོངས་ཟེར་ན་ད་ང་ཚོ་རི་ར་བ་ད་ག་ནང་བཞིན་རྩྭ་ཐང་ཤིང་ནགས་གངས་ཆུ་གངས་རི་འོ་དེ་ཚོ་ཚང་མ་ལ་ཡ་ཡུལ་ལྗོངས་ཟེར་ལབ་ཡོད་ར། བྱས་ཙང་བོད་ཀྱི་ཡུལ་ལྗོངས་འདི་མི་གཅིག་ཡིན་པ་ཡིན་ན་འདི་ལ་ཡ་རྒྱན་འདྲ་བོ་དེ་ག་རེ་བཏགས་ཡོད་རེད་ཟེར་ན། ཨ་ནི་ཤིང་ནགས་མཐུག་པོ་དེ་ཚོ་དང་སྤང་ཐང་དེ་ཚོ་ཨ་ནི་ཚང་མ་ཨ་ནི་རྦད་དེ་རྒྱན་ཆ་བཏགས་པ་ནང་བཞིན་དཔེ་སྙིང་རྗེ་བོ་ཞིག་མཐོང་གི་རེད། བོད་ཀྱི་ལུང་པ་དེ། ཡིན་ཞིང་ས། གཅན་གཟན་དང་རི་དྭགས་སྣ་ཚོགས་ཡོད་ས། གཅན་གཟན་དང་རི་དྭགས། གཅན་གཟན་ལབ་ན་ཨ་ནི་སྡེར་མོ་དང་མཆེ་བ་ལྡན་པའི་ཤ་གཟན་གྱི་སེམས་ཅན་དེ་ཚོ་ལ་ཡང་གཅན་གཟན་ཟེར་ལབ་ཡོད་རེད་བ། རི་དྭགས་ཟེར་ན་རྨིག་པ་ཅན་གྱི་ཨ་ནི་སེམས་ཅན་རྩྭ་ཟ་མཁན་དེ་ཚོ་ལ་ཡང་རི་དྭགས་ཟེར་ལབ་ཡོད་རེད་བ། བྱས་ཙང་སེམས་ཅན་ལབ་ན་སེམས་ཡོད་པའི་གི་ཨ་ནི་སྲོག་ལྡན་གྱི་སེམས་ཅན་ཚང་མ་ལོ་ལ་གོ་གི་ཡོད་རེད་བ། སེམས་ཅན་ཟེར་ན་སྤྱི་མིང་བྱས། ད་གཅན་གཟན་དང་རི་དྭགས་ལབ་ན་ཡང་འདི་ནང་ལ་ཡང་ནང་གསེས་དབྱེ་བ་ཕྱེ་གི་ཡོད་རེད། རི་དྭགས་སྣ་ཚོགས་ཡོད་ས། དེའི་ནང་དྲེད་མོང་ཞེས་པའི་གཅན་གཟན་ཞིག་ཡོད་ས། དེའི་ཁྲོད་ལ་ཡ་དེའི་ནང་ལ་ཡ། དྲེད་མོང་ཟེར་ཡ་གི་དྲེད་མོང་ཞེས་པའི་གཅན་གཟན་ཞིག་ཡོད་ས། ད་དྲེད་མོང་མིང་ལ་དྲེད་མོང་ཟེར་མཁན་གྱི་ཨ་ནི་གཅན་གཟན་ཞིག་ཡོད་ས། ཤ་ཟ་མཁན་གྱི་སེམས་ཅན་ཅིག་ཡོད་ས། གཅན་གཟན་སྡེར་མོ་ཅན། དེ་ནི་སྤུ་མདོག་སེར་སྐྱ། ད་ ད་དྲེད་མོང་ཟེར་དེ་ཕྱིའི་རྣམ་པ་འདྲ་བོ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། དེ་ནི་སྤུ་མདོག་སེར་སྐྱ། ཕྱིའི་ལུས་ཀྱི་སྤུ་མདོག་དེ་སེར་པོ་ཏིག་ཙམ་ཁ་བཀབ་པ་དེ་ལ་སེར་སྐྱ་ཟེར་ལབ་པ་རེད་བ། ཚོན་ཁྲའི་ནང་ལ་ཆ་བཞག་པ་ཡིན་ན། སེར་པོ་མཉམ་དུ་ལ་དཀར་པོ་ཏིག་ཙམ་སྤྲད་ན་སེར་སྐྱ་ཆགས་ཀྱི་ཡོད་རེད་བ། བྱས་ཙང་དྲེད་མོང་གི་སྤུ་མདོག་དེ་ཡང་སེར་པོ་ཏིག་ཙམ་ཁ་དཀར་དེ་ཡོད་རེད། ང་ཚོས་སེར་དཀར་ཡང་ལབ་ཀྱི་རེད། སེར་སྐྱ་ཡང་ལབ་ཀྱི་རེད། ལུས་ཆེ་ཞིང་མཇུག་མ་ཐུང་བ། གཟུགས་པོ་ཆེན་པོ། མཇུག་མ་ཐུང་ཐུང་། འོ་དེ་འདྲས་ཅིག་ཡོད་རེད། མི་ལྟར་ཡར་ལངས་ནས་འགྲོ་ཤེས་པ། མི་ནང་བཞིན་བྱས་ནས་ཡར་ལངས་ནས་ཡང་འགྲོ་ཤེས་ཀྱི་ཡོད་རེད། ཤིང་སྡོང་སྟེང་ལ་འཛེག་ཐུབ་པ། ཤིང་སྡོང་གི་སྒང་ལ་ཡར་འཛེག་ཐུབ་ཀྱི་ཡོད་རེད། ཟས་སུ་སྲོག་ཆགས་འཕྱི་བ་སོགས། སེམས་ཅན་དེ་ཟས་ག་རེ་ཟ་གི་ཡོད་རེད་ཟེར་ན། སྲོག་ཆགས་འཕྱི་བ་སོགས་ཀྱི་ཤ་དང་། སྲོག་ཆགས་འཕྱི་བ་ལ་སོགས་པ་དེ་ཚོ། འཕྱི་བ་ཟེར་ན་པར་ནང་ལ་ཁྱེད་རང་ཚོས་གཟིགས་ཀྱི་རེད། འཕྱི་བ་ལ་སོགས་པའི་སྲོག་ཆགས་ཆུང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 ་དེ་ཚོ་ཟ་གི་ཡོད་རེད། སྲོག་ཆགས་འཕྱི་བ་སོགས་ཀྱི་ཤ་དང་གྲོ་མ་ཤིང་ཏོག་གི་རིགས་ཟ་གི་ཡོད་ས། ད་ཁོ་རང་ཨ་ནི་ཤ་དང་ཤ་མ་ཡིན་པ་གི་ཡང་དེ་ཤིང་ཏོག་གི་རིགས་དེ་ཚོ་ཡང་ཟ་གི་འདུག་ད་དེ་ལ་ཡང་ཁ་ཤས་ཀྱིས་འདྲེ་ཟན་སེམས་ཅན་ཟེར་གོ། འདྲེ་ཟན། ཤ་གི་དམར་གྱི་རིགས་དང་ད་ག་ནང་བཞིན་ཨ་ནི་སྐྱེ་དངོས་ཀྱི་རིགས་དེ་གཉིས་ཀ་ལ་སྤྱོད་མཁན་དེ་ལ་ཡང་འདྲེ་ཟན་སེམས་ཅན་ཟེར་ན། ད་ཁྱེད་རང་ཚོ་སྤྱི་ཚོགས་རིག་གནས་དང་ཚན་རིག་དེ་ཚོའི་ནང་ནས་འདི་ཧ་གོ་རེད། བྱས་ཙང་ཟས་སུ་སྲོག་ཆགས་འཕྱི་བ་སོགས་ཀྱི་ཤ་ཡང་ཟ་གི་ཡོད་རེད། གྲོ་མ་ཟེར་ན། གྲོ་མ་ལབ་ཡ་དེ་ཡིན་རྒྱུ་སྐྱེ་དངོས་ཀྱི་སྐྱེ་དངོས་ཅིག་རེད། གྲོ་མ་དེ་སའི་སྒང་ལ་ཡང་ཐོན་རྒྱུ་དེ་ག་རེ་འདྲ་བོ་ཞིག་ཟེར་ན་ལོ་མ་འདྲ་བོ། ལྷོད་ལྷོད་ཆུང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 ་ཞིག་ཐོན་གྱི་ཡོད་རེད། ཡིན་ནའི་འོག་ལ་ཡ་ཨ་ནི་གྲོ་མ་ཁོ་རང་ས་འོག་ལ་ཡ་ད་བོད་ཟླ་གཉིས་པ་ནང་དུ་བ་ལ་ཡ་ཨ་ནི་ས་དེ་ཚོ་ཏིག་ཙམ་ཡར་སོབ་སོབ་ཆགས་དུས་ཨ་ནི་གྲོ་མ་བརྔོ་བ་ཡིན་ན་གྲོ་མ་མང་པོ་རག་གི་ཡོད་རེད། བྱས་ཙང་ང་ཚོ་ལོ་གསར་ལ་ཡ་ཨ་ནི་གྲོ་མ་འབྲས་སིལ་ཟ་དུས་དེ་ནང་ལ་ཡ་གཅིག་བླུག་གི་འདུག་འོ་དེ་གྲོ་མ་རེད། གྲོ་མ་དང་ཤིང་ཏོག་གི་རིགས་འདྲ་མ་འདྲ་དེ་ཚོ་ཟ་གི་ཡོད་རེད། དྲེད་མོང་གིས་འཕྱི་ཁུང་བསྔོགས་ནས་འཕྱི་བ་འཛིན་སྐབས། ད་དྲེད་མོང་ཟེར་ཡག་གི་སེམས་ཅན་ཞེད་སྣང་ཚ་བོ་འདི། ཨ་ནི། འཕྱི་ཁུང་བསྔོགས་ནས་ཟེར་ན་སེམས་ཅན་འཕྱི་བ་བསྡད་ས་གི་ཁུང་བུ་ཨི་ཁུང་ཟེར་ལབ་ཀྱི་འདུག་བྱས་ཙང་འཕྱི་བ་གི་ཨི་ཁུང་དེ་འཕྱི་བ་བསྡད་སའི་ཨི་ཁུང་དེ་བསྔོགས་ནས། འཕྱི་བ་ཟིན་པའི་སྐབས་སུ་འཛིན་སྐབས། འཕྱི་བ་དང་པོ་བཟུང་བ་དེ་མཆན་ཁུང་ལ་བཙིར་ནས་ཉར་བ་དང་། དང་པོ་འཕྱི་བ་གཅིག་ཟིན་རྗེས་ཨ་ནི་མཆན་ཁུང་ལབ་ན་ང་ཚོ་དེ་ཆུང་ཀུའི་ཨ་ལགས་ཟེར་འདུག་ལ་ང་ཚོ་ཁ་སྐད་ལ་དེ་འདྲ་ལབ་ན་གོ་ཡིན་ན་ཡི་གེ་ལ་མཆན་ཁུང་མཆན་ཁུང་ཟེར་ན་འདི་ང་ཚོ་ལག་པའི་འོག་དེ་ལ་ཡ་ལག་པའི་འོག་དེ་ལ་ཡ་བཙིར་བྱས་ཉར་གྱི་ཡོད་རེད། གཉིས་པ་བཟུང་ནས་མཆན་ཁུང་ལ་འཇུག་སྐབས་སྔ་མ་དེ་བརྗེད་ནས་ཤོར་འགྲོ་ས། བྱས་ཙང་། གཅིག་ཟིན་རྗེས་མཆན་ཁུང་ལ་བཅུག་ཚར་བའི་རྗེས་ལ་ཡ། མཆན་ཁུང་གཅིག་སྔ་མ་བཅུག་བཞག་རྒྱུ་གི་མཆན་ཁུང་འོག་གི་འཕྱི་བ་དེ་ཤོར་འགྲོ་གི་ཡོད་རེད། དེ་ལྟར་དྲེད་མོང་གིས་ཉིན་གང་ལ་འཕྱི་བ་མང་པོ་བཟུང་ན་ཡང་། བྱས་ཙང་དྲེད་མོང་དེ་གཅིག་ཟིན། མཆན་ཁུང་ལ་བཅུག་ཡང་གཞན་པ་ཟིན་དུས་ཡང་དང་པོ་དེ་ཤོར། བྱས་ཙང་ཨ་ནི་ཕྱི་མ་ཕྱི་མ་ཟིན་དུས་སྔ་མ་སྔ་མ་ཤོར་ཕྱིན་ནས་གང་ལྟར་ཉི་མ་གང་འཕྱི་བ་བཟུང་བ་རེད། ཡིན་ན་ཡང་མཐའ་མ་དེ་ལ་ཡང་འཕྱི་བ་གཅིག་མ་གཏོགས་རག་ཡོད་མ་རེད། མཐའ་མ་མཐའ་མ་གི་འཕྱི་བ་དེ་མ་གཏོགས་ལྷག་གི་ཡོད་མ་རེད། སྔ་མ་སྔ་མ་དེ་ཚོ་ཕྱི་མ་ཕྱི་མ་ཟིན་དུས་ཤོར་རོ། བྱས་ཙང་ཤོར་བ་ཡིན་པ་སོང་ཙང་ཨ་ནི། མཐའ་མ་མཐའ་མ་གི་འཕྱི་བ་གཅིག་དེ་མ་གཏོགས་ཟིན་ཐུབ་ཡོད་མ་རེད། གཅིག་པོ་དེའང་སྟབས་མ་ལེགས་ན་ཤོར་འགྲོ་གི་ཡོད། ད་ད་ལྟ་མཐའ་མ་དེ་ལ་གཅིག་ལྷག་ཡོད་རེད་བ། གཅིག་པོ་དེ་གཟབ་གཟབ་མ་བྱས་པ་ཡིན་ན་ཤོར་འགྲོ་གི་རེད། འོ་དེ་འདྲའི་འདྲ་བོ་རེད་ཤག་ད་སློབ་ཚན་དེའི་ནང་ལ་ཡ། ད་རྡོག་རྡོག་ག་རེ་བཤད་ཡོད་རེད་ཟེར་ན། སེམས་ཅན་ཟིན་པའི་སྐབས་སུ་དྲེད་མོང་དེ་འཕྱི་བ་ཟིན་པའི་སྐབས་སུ་དྲེད་མོང་གཅིག་འཕྱི་བ་གཅིག་ཟིན་པ་དང་མཆན་ཁུང་ལ་བཅུག་ཡང་གཅིག་ཟིན་པ་དང་མཆན་ཁུང་ལ་བཅུག་སྔ་མ་དེ་ཤོར་སྔ་མ་དེ་ཤོར་བྱས་ནས་མཐའ་མ་མཐའ་མ་དེ་ལ་ཡ་འཕྱི་བ་ཨ་ནི་གཅིག་ལས་རག་ཡོད་མ་རེད། གཅིག་དེ་ཡང་གཟབ་གཟབ་མ་བྱས་པ་ཡིན་ན་ཤོར་གི་རེད་ཟེར་ནས་ལབ་ཡོད་རེད་བ། བྱས་ཙང་སློབ་ཚན་འདི་དང་འབྲེལ་བ་ཡོད་རྒྱུ་གི་ཨ་ནི་ལེགས་བཤད་དེ་ག་རེ་ཟེར་ན། ཡོན་ཏན་དང་པོ་སློབ་དཀའ་ལ་ཤེས་བཞིན་མེད་ན་ཉམས་པ་ལ། ཆུ་ཐིགས་བསགས་པས་འགེངས་དཀའ་ཡང་བོར་ན་ཅིག་ཅར་ཉིད་དུ་ཟད། ཡོན་ཏན་རིག་པའི་གནས་ག་འདྲས་ཅིག་ཡིན་པ་ཡིན་ནའི་དང་པོ་བསླབ་པའི་དུས་སུ་ཨ་ནི་དཀའ་ལས་ཁག་པོ་ཡོད་རེད། དཀའ་ལས་ཁག་པོ་ཡོད་རེད། ད་ག་ནང་བཞིན་ཤེས་བཞིན་མེད་ན་ཉམས་པ་ལ། ད་གིན་གོང་དུ་སོང་བ་ནང་བཞིན་དྲན་པ་དང་ཤེས་བཞིན་ཟེར་གྱི་འདུག་བ། ཤེས་ཚར་བ་དེ་ཡང་བསྐྱར་ཡང་བསྐྱར་ཞུ་དག་བཏང་གི་བསམ་བློ་དེ་མེད་པ་ཡིན་ན། ཉམས་པ་ལ་ལབ་ན་ལམ་སང་ཆ་ དྲན་པ་བརྗེད་ཡ་ལ་ལས་སླ་བོ་ཡོད་རེད། ད་དེ་ནང་ལ་ཚིག་རྐང་དང་པོ་དེ་ལ་དཀའ་བ་དེ་འདུག་བ། ཚིག་རྐང་གཉིས་པ་དེ་ལ་སླ་བ་དེ་འདུག་བ། དཀའ་བ་དང་སླ་བ་ནམ་རྒྱུན་ང་ཚོ་ལྡོག་ཕྱོགས་རེད་བ། བྱས་ཙང་། དང་པོ་བསླབ་ཡ་ལ་ཡ་དཀའ་ལས་ཁག་པོ་ཡོད་རེད། གཉིས་པ་ཉམས་ཡ་དེ་ལ་ལས་སླ་བོ་ཡོད་རེད། ཆུ་ཐིགས་བསགས་པས་འགེངས་དཀའ་ཡང་། ད་དེ་ནང་བཞིན་དཔེ་ག་རེ་ཡོད་རེད་ཟེར་ན། སློབ་སྦྱོང་ཟེར་དེ་དང་པོ་སྦྱང་དུས་དཀའ་ལས་ཁག་པོ་ཡོད་རེད། ད་ག་ནང་བཞིན་ཨ་ནི། ཤེས་ཚར་བ་དེ་ལ་ཡ་ཡང་བསྐྱར་ཡང་བསྐྱར་ཤེས་བཞིན་མ་བྱས་པ་ཡིན་ན་དྲན་པ་བརྗེད་ཡ་ལ་ལམ་སང་བརྗེད་འགྲོ་གི་རེད། དཔེ་ཆ་བཞག་ན་ག་འདྲ་བོ་རེད་ཟེར་ན། ཆུ་ཐིགས་བསགས་པས་འགེངས་དཀའ་ཡང་། ཆུ་ཐིགས་པ་བསགས་ནས་ཨ་ནི་ང་ཚོ་ཆུ་ཟོམ་གཅིག་ནང་ལ་ཡ་ཆུ་ཐིགས་པ་བསགས་ནས་བཀང་དགོས་ཀྱི་ཡོད་པ་ཡིན་ན། དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། དུས་ཚོད་རྒྱུན་རིང་པོ་འགོར་གྱི་རེད། ཐིགས་པ་གཅིག་ཐིགས་པ་གཉིས་ཐིགས་པ་གསུམ་བྱས་ནས་བསགས་ཡ་ལ་ཨ་ནི་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། ཡིན་ན་ཡང་། བོར་ན་ལབ་དུས་ཕྱི་ལོགས་ལ་ཕར་བོར་བའི་སྐབས་སུ་ལམ་སང་བོར་འགྲོ་གི་ཡོད་རེད། དཔེ་ཆ་བཞག་ན་ཆུ་ཟོམ་འདི་མར་གཅིག་རིལ་བའི་སྐབས་སུ་ཆུ་དེ་གའི་ཚང་མ་ལམ་སང་བོར་ནས་སྟོང་པ་སྟོང་རྐྱང་ཆགས་ཀྱི་རེད་བ། ཡིན་ན་ཡང་ཆུ་དེ་ཚུར་བསགས་པའི་སྐབས་སུ་དཀའ་ལས་ག་ཚོད་བྱུང་བ་རེད། ཐིགས་པ་གཅིག་གཉིས་གསུམ་བྱས་ནས་བསགས་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཡོན་ཏན་དེ་ཡང་དེ་འདྲ་བོ་རེད། བསླབ་དུས་དཀའ་ལས་ཁག་པོ། དྲན་པ་བརྗེད་ཡ་ལ་མགྱོགས་པོ། དེ་འདྲ་ཡོད་རེད། འོ་དེ་སློབ་ཚན་འདི་དང་འབྲེལ་བ་ཡོད་མགྱོགས་ཀྱི་ལེགས་བཤད་དེ་དེ་འདྲ་བྱས་ནས་རེད། ད་དེ་ནང་ལ་ཡ། གཏམ་དཔེ་ཅིག་འདུག་ཨ། གཏམ་དཔེ་དེ་ནང་ལ་ཡ། ནད་འབྱུང་རྒྱུ་སླ་ཡང་དྲག་རྒྱུ་དཀའ་ས། དོན་ཤེས་རྒྱུ་སླ་ཡང་སྒྲུབ་རྒྱུ་དཀའ་ས། ན་ཚ་ཡིན་པ་ཡིན་ནས། ད་དེ་གཏམ་དཔེ་དེ་རེད་ད། གཏམ་དཔེ་དེ་ལ་ང་ཚོ་བོད་པའི་གཏམ་དཔེ་ནང་ལ་ན་ཚ་དྲག་ཡ་ལས་སླ་བོ་ཡོད་རེད། ན་ཚ་བྱུང་ཡ་ལས་ཚུར་ན་ཚ་འགོས་ཡ་ལ་ལས་སླ་བོ་ཡོད་རེད། ཡིན་ནས་དྲག་ཡ་ལ་དཀའ་ལས་ཁག་པོ་ཡོད་རེད། ད་རང་རེད། ང་རང་ཚོ་ནམ་རྒྱུན་དེ་འདྲའི་སོ་སོ་རྒྱུན་ལྡན་གྱི་བྱ་བ་དེ་ལ་འགྲོ་བསྡད་བསྡད་པའི་སྐབས་སུ། བྱ་བ་དེ་བྱེད་བསྡད་པའི་སྐབས་སུ་ན་ཚ་ག་བ་ནས་བྱུང་ཡོད་མེད་ཧ་མ་གོ་བ་བྱས་ན་ལམ་སང་ན་ཚ་འདི་བྱུང་བསྡད་ཀྱི་རེད། ཐ་ན་ཡིན་པའི་ཁ་ལག་ཆུང་ཆུང་ཅིག་ཟ་སྟངས་ནོར་བ་ཡིན་པ་ཡིན་ནའི་ན་ཚ་དེ་ལམ་སང་བྱུང་བསྡད་ཀྱི་རེད། ཡིན་ནའི་དྲག་དགོས་ཡོད་ན། སྔོན་ལ་ཨེམ་ཆི་བསྟེན་ག་འགྲོ་དགོས་རེད། ཨེམ་ཆི་གིས་གང་གསུང་བ་དེ་ཡག་པོ་ཉན་དགོས་རེད། ཉན་པ་ནང་བཞིན་བྱས་ནས་ཨ་ནི་ཨེམ་ཆི་གི་ངག་བཞིན་ཨ་ནི་གསོལ་སྨན་དུས་ཐོག་ལ་མཆོད་ཡ་དང་། ཨེམ་ཆི་གི་ཞལ་ལ་ཉན་ནས་ཨ་ནི་ཞལ་ལག་མཆོད་སྟངས་ལ་ཡ་ཨ་ནི་དགོངས་པ་བཞེས་དགོས་ཡ་དང་། དེ་འདྲས་ཀྱི་བརྒྱུད་རིམ་མང་པོ་ཞིག་བརྒྱུད་དགོས་པ་རེད། བྱས་ཙང་ནད་འབྱུང་རྒྱུ་སླ་ཡང་དྲག་རྒྱུ་དཀའ། དེ་དང་གཅིག་པ་གཅིག་རྐྱང་། དོན་ཤེས་རྒྱུ་སླ་ཡང་སྒྲུབ་རྒྱུ་དཀའ། སྐད་ཆ་དེ་ཁ་ནས་བཤད་ཡ་ལས་སླ་བོ་ཡོད་རེད་དེ། ཡིན་ན་ཡང་ལག་ལེན་བསྟར་བའི་སྐབས་སུ་དཀའ་ལས་ཁག་པོ་ཡོད་རེད། ང་རང་ཚོའི་ལེགས་བཤད་ཅིག་གི་ནང་ལ་ཁ་བཤད་ཆུ་ཡི་ལྦུ་བ། ལག་ལེན་གསེར་གྱི་ཐིགས་པ་ཟེར་བཤད་ཀྱི་ཡོད་རེད། ཕར་ཁ་ནས་བཤད་ཡ་དེ་ལས་སླ་བོ་ཡོད་རེད་དེ། ཡིན་ན་ཡང་ལས་ཀ་དེ་བྱེད་ཡ་དེ་དཔེ་དཀའ་ལས་ཁག་པོ་ཡོད་རེད། འོ་དེ་བཤད་ཡོད་རེད། འོ་ཡ། ད་སློབ་ཚན་དངོས་གཞི་དེ་ཚར་སོང་། དེ་ནས་ང་ཚོ་བར་གསེང་ཐུང་ཐུང་ཅིག་བཞག་གི་ཡིན་ད། འོ་ཡ། ད་བར་གསེང་ཚར་སོང་། ཨ་ནི་དེ་ནས་མར་སྦྱོང་ཚན་དེ་ནས་མར་གཟིགས་རོགས་གནང་། སྦྱོང་ཚན་དང་པོ། ཚིག་གྲོགས་རེ་འཚོལ་ས། ད་དེའི་ཚིག་འདི་ཚོ་ལ་ཡ་ཚིག་གི་གྲོགས་པོ་རེ་རེ། ཚིག་གྲོགས་ཟེར་ལབ་ཀྱི་ཡོད་ནམ་རྒྱུན། འོ་དེ་འདྲས་རེ་རེ་འཚོལ་ས། ད་དེའི་ཚིག་དེ་ལ་ཡ་ངས་དཔེ་མཚོན་ཙམ་དུ་ཨ་ནི། ཚིག་གྲོགས་ཅིག་བྱ་བ་ཡིན་ན། ཚིག་གྲོགས་དེ་སྔོན་ལ་སྦྱར་ན་འགྲིག་རེད། རྗེས་ལ་སྦྱར་ན་འགྲིག་རེད། ལྗོངས་འདྲ་བོ་ཆ་བཞག་པ་ཡིན་ན་ང་རང་ཚོ་བོད་ལྗོངས་ལབ་ཀྱི་ཡོད་ནམ་རྒྱུན། བོད་ལྗོངས། འོ་དེ་འདྲ་འདྲ་བོ་བྱས་ན་ཡང་ཁྱེད་རང་ཚོས་སྔོན་ལ་སྦྱར་ན་འདྲ། རྗེས་ལ་སྦྱར་ན་འདྲ། དེ་འདྲ་བྱས་ནས་ཚིག་རྗེས་མ་དེ་ཚོ་ལ་ཡང་ཚིག་གྲོགས་རེ་རེ་སྦྱར་རོགས་གནང་། གཉིས་པ། སྒྲུང་ཐུང་ནང་གི་ཚོན་མདོག་སྔོན་པོ་ཅན་ནང་ས། མིང་ཚིག་དྲུག་དང་བྱ་ཚིག་བརྒྱད། རྒྱན་ཚིག་བཞི་ཡོད་པ་རྣམས་རེའུ་མིག་ནང་འགེངས་དགོས། བྱས་ཙང་འདི་ནང་ལ་གསུངས་འདུག་ཨ། ཚོན་མདོག་དམར་པོ་ཅན་རྣམས་ཉམས་སུ་མྱོང་དགོས་ས། འོག་གི་སྒྲུང་ཐུང་དེ་ཚོའི་ནང་ལ་ཡ། མིང་ཚིག་དྲུག་དང་བྱ་ཚིག་བརྒྱད། རྒྱན་ཚིག་བཞི་ཡོད་པ་དེ་ཚོ་རེའུ་མིག་ནང་ལ་བླུགས་ཤོག་ཟེར། འོག་ལ་རེའུ་མིག་ནང་བླུགས་ས་བྱ་བཞག་འདུག་ཨ། རེས་གཟའ་ཉི་མའི་ཉིན་ཕུ་བོ་ང་གཉིས་གླིང་གའི་ནང་འཆམ་འཆམ་དུ་ཕྱིན་པ་ཡིན། གླིང་གའི་སྒོ་འཛུལ་མ་ཐག་ཁྲ་ཆེམ་ཆེམ་དུ་མེ་ཏོག་བཞད་ཡོད་པ་མཐོང་བྱུང་། གཡས་གཡོན་ལ་མི་མེད་པ་དང་སྟབས་བསྟུན་ནས་ ངས་རྒྱ་སེ་མེ་ཏོག་དམར་པོ་རྐང་གཅིག་བཏོགས་པ་ཡིན། ཕུར་བུས་དེ་མཐོང་ནས་སེམས་པ་སྐྱོ་ལྷང་ལྷང་གི་རྣམ་འགྱུར་སྟོན་བཞིན། ཁྱོད་ཀྱིས་མེ་ཏོག་བཏོགས་ནས་གང་བྱེད་རྩིས་ཡོད། ཅེས་དྲིས་བྱུང་བས། ངས་ང་དེར་དགའ་པོ་ཡོད། ཁྱོད་རང་ལའང་གཅིག་བཏོག་ཆོག་ཅེས་བཤད་པས། ཕུར་བུ་ཁོང་ཁྲོ་ཟ་ནས་འདར་སིག་སིག་གིས། བཏོག་མི་དགོས། ཞེས་བཤད་པ་དང་སྦྲགས། ངའི་ལག་གི་མེ་ཏོག་དེའང་འཕྲོག་ནས། གླིང་གའི་ནང་གི་མེ་ཏོག་ནི་མི་མང་པོས་དཀའ་ལས་བརྒྱབ་ནས་བྱུང་བ་རེད། ཁྱོད་རང་གིས་གནོད་སྐྱོན་འདི་འདྲ་བཏང་ན་འགྲིག་གམ། ཞེས་སྐྱོན་བརྗོད་བྱས་བྱུང་བས། ང་ནི་ག་ཤོད་འདི་ཤོད་མེད་པར་གྱུར། ཡང་གཟའ་ཉི་མའི་ཉིན་ཞིག་ལ། ང་ཁྱིམ་དུ་དཔེ་དེབ་ལ་བལྟས་ནས་བསྡད་ཡོད། ཕུར་བུས་རྒྱ་སེ་མེ་ཏོག་དམར་པོའི་ཁོག་མ་ཞིག་ཁྱེར་ནས་ནང་དུ་སླེབས་བྱུང་། ཁོང་གིས་འཛུམ་དམུལ་དམུལ་ངང་། མེ་ཏོག་འདི་ངས་བཏབ་པ་ཡིན་པས་ཁྱོད་ལ་སྟེར་ཆོག་ཟེར་གྱི་འདུག་བསྐྱར་དུ་སྒྲུང་ཐུང་འདི་ལྟ་བུ་ཞིག་ཀློག་འདོད་ན་འཛིན་རིམ་གཉིས་པའི་སློབ་ཚན་བཞི་པར་གཟིགས་གནང་ཡོང་བ་ཞུ། སྒྲུང་འདི་འདྲ་བོ་ཞིག་དོན་དག་འདི་འདྲ་བོ་ཞིག་ཀློག་འདོད་ཡོད་ཡིན་ན་འཛིན་གྲྭ་གཉིས་པའི་སློབ་ཚན་བཞི་པ་ལ་གཟིགས་རོགས་གནང་། ད་དེ་གོང་དུ་གསུངས་སོང་ཨ། རེའུ་མིག་འདི་ནང་ལ་ཡ་ནི་མིང་ཚིག་དང་བྱ་ཚིག་རྒྱན་ཚིག་དེ་ཚོ་སྦྱང་དགོས་རེད། བྱས་ཙང་གང་ལ་ཡ་ཚང་མ་ཨ་ནི་སྟོན་བཞག་འདུག་ཨ། འོ་འདི་ཚོ་མར་རེའུ་མིག་སོ་སོའི་ནང་ལ་ཡ་མར་སྦྱང་དགོས་རེད། གསུམ་པ། འགྲིག་ནོར་གྱི་རྟགས་རྒྱོབ་ས། འགྲིག་དང་ནོར་དང་ཡག་པོ་བྱས་ནས་གཟིགས་ནས་ཨ་ནི། འགྲིག་ན་འགྲིག་རྟགས་དང་ནོར་ན་ནོར་རྟགས་རྒྱབ་ཤོག་བོད་གངས་ཅན་གྱི་ལྗོངས་སུ་ཤིང་ནགས་སྟུག་པོ་ཡོད་ས། བྱས་ཙང་ད་དེ་ནས་མར་ཨ་ནི་འདི་གའི་ཚང་མ་ཁྱེད་རང་ཚོས་གཟིགས་ནས་འགྲིག་འདུག་ན་འགྲིག་རྟགས་རྒྱབ། ནོར་འདུག་ན་ནོར་རྟགས་རྒྱབ། ངས་དཔེ་མཚོན་ཙམ་དུ་དང་པོ་དེ་ལ་རྟགས་རྒྱག་པ་ཡིན་ན། བོད་གངས་ཅན་གྱི་ལྗོངས་སུ་ཤིང་ནགས་སྟུག་པོ་ཡོད་ཟེར་ན་འགྲིག་རྟགས་རེད་བ། ད་གིན་གོང་དུ་གསུངས་སོང་། ཤིང་ནགས་སྟུག་པོ་ཡོད། ཨོ་ཡ། ད་འདི་རྗེས་མ་དེ་གས་ཁྱེད་རང་ཚོས་ཨ་ནི་དགོངས་པ་ཡག་པོ་བཞེས་ནས་འགྲིག་རྟགས་དང་ནོར་རྟགས་རྒྱབ་རོགས་གནང་། བཞི་བ། དྲི་བར་ངག་ཐོག་ནས་ལན་ཐོབ། དྲི་བ་འདི་ཚོ་ཡག་པོ་ཅིག་ཀློག་ནས་སོ་སོས་ངག་ཐོག་ནས་ལན་རྒྱག་དགོས་རེད། དྲེད་མོང་གིས་གང་ཞིག་བྱེད་ཀྱི་ཡོད་དམ། དྲེད་མོང་གིས་ཅི་ཞིག་ཟ་ཡི་ཡོད་དམ། དྲེད་མོང་གིས་འཕྱི་བ་འཛིན་སྐབས་ཇི་ལྟར་བྱེད་ཀྱི་ཡོད་དམ། འོ་འདི་གས་ལ་ཡ་དགོངས་པ་ཡག་པོ་བཞེས་ནས་ཨ་ནི་ངག་ཐོག་ནས་ལན་འདེབས་དགོས། འོ་ཡ། བྱས་ཙང་ད་ང་ཚོའི་སློབ་ཚན་འདིའི་སྦྱོང་ཚན་ཡང་ཚང་མ་ཚར་སོང་། འོ་ཡ། ད་ད་ལྟ་དྲེད་མོང་འཕྱི་འཛིན་ཟེར་ཡག་གི་སློབ་ཚན་འདི་དང་སློབ་ཚན་འདིའི་སྦྱོང་ཚན་གཉིས་ཀ་ང་ཚོས་སྦྱངས་ཟིན་པ་རེད། ད་སློབ་ཚན་འདི་བསླབས་པ་བརྒྱུད་ནས་ང་ཚོས་ག་རེ་ཧ་གོ་རེད་ཟེར་ན། ཡོན་ཏན་ག་འདྲ་ཡིན་པ་ཡིན་ནའི། བསླབ་ཡག་ལ་དཀའ་ལས་ཁག་པོ་ཡོད་རེད། སྦྱང་ཡག་ལ་དཀའ་ལས་ཁག་པོ་ཡོད་རེད། ད་ག་ནང་བཞིན་ཨ་ནི། སྦྱངས་ཚར་བའི་རྗེས་སུ་དྲན་པ་བརྗེད་ཡག་ལ་དཔེ་མགྱོགས་པོ་ཡོད་རེད། སློབ་ཚན་འདིའི་ནང་ལ་ཡ་དྲེད་མོང་དེ་འཕྱི་བ་ཟིན་སྟངས་ཀྱི་སྒྲུང་ནང་བཞིན་བྱས་ནས་ཨ་ནི། འདིའི་སློབ་ཚན་འདི་སྒྲུང་གཅིག་རེད་དེ། ཡིན་ནའི་དེའི་ཐོག་ནས་ང་རང་ཚོ་ལ་ཡ་དྲན་སྐུལ་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི། སློབ་སྦྱོང་ག་འདྲ་ཡིན་པ་ཡིན་ན། རིག་པའི་གནས་ག་འདྲ་ཡིན་པ་ཡིན་ན། སྦྱངས་ཚར་བའི་རྗེས་ལ་ཡ། ཡང་བསྐྱར་ཡང་བསྐྱར་དྲན་གསོ་བཏང་ནས། ཉི་མ་གཅིག་མ་ཡིན་པ་གཉིས་མ་ཡིན་པ་རྒྱུན་མཐུད་ནས་མུ་མཐུད་ནས་ཨ་ནི་སོ་སོའི་སྦྱངས་བཞག་རྒྱུ་དེ་ཨ་ནི་བསགས་དགོས་ཡ་དེ་གལ་ཆེན་པོ་རེད། རྒྱུན་མཐུད་ནས་མ་བསགས་པ་ཡིན་ན། དྲེད་མོང་གིས་འཕྱི་བ་འཛིན་པའི་དཔེ་ནང་བཞིན་བྱས་ནས་ཆགས་ཀྱི་རེད། ད་ག་ནང་བཞིན། གུང་ཐང་བསྟན་པའི་སྒྲོན་མེས་ག་རེ་གསུངས་ཡོད་རེད་ཟེར་ན། ཉིན་རེ་ཟས་ཀྱང་མི་དྲན་བརྩོན་འགྲུས་རྩོམ། ཞུགས་མ་ཐག་ཏུ་མཁས་པའི་གོ་འཕང་འདོད། ཞག་གསུམ་ལོན་ཚེ་བརྗེད་མེད་གཡེང་བས་ཁྱེར། དེ་འདྲ་དེ་ལ་ཅི་ཡང་མི་ཡོང་བས། བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་ཅིག་ཨང་ཟེར་ནས་གསུངས་ཡོད་རེད། ང་རང་ཚོ་མི་ཁ་ཤས་དང་པོ་སློབ་སྦྱོང་ལ་ཡ་དགའ་ཞེན་ཆེན་པོ་ཡོད་མདོག་མདོག་བྱས་ནས་ཉི་མ་གཅིག་གཉིས་ཧང་སང་བརྩོན་འགྲུས་བྱེད། བརྩོན་འགྲུས་བྱས་པའི་རྗེས་ལ་ཡ་ཨ་ནི། ཉི་མ་གསུམ་བཞིའི་རྗེས་ལ་ཡང་དྲན་པ་བརྗེད་ནས་སོ་སོའི་སྒྱིད་ལུག་གི་དབང་དུ་སོང་ནས་སློབ་སྦྱོང་མ་བྱས་པ་བྱས། དེ་འདྲས་བྱས་པ་ཡིན་ན། ག་ཁུ་ཅིག་ཡོང་གི་མ་རེད། དེ་འདྲ་དེ་ལ་ཅི་ཡང་ཡོང་གི་མ་རེད། བྱས་ཙང་བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་ཅིག་ཨང་ཟེར་ལབ་དུས་བརྩོན་འགྲུས་འདི་ག་དུས་ཡིན་ནའི་མུ་མཐུད་ནས་བྱེད་བསྡད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ག་འདྲས་བྱེད་དགོས་རེད་ཟེར་ན། ཉི་མ་སྔོན་མ་སྦྱངས་བཞག་རྒྱུ་དེ་ཉི་མ་རྗེས་མ་དྲན་གསོ་དང་། ཉི་མ་རྗེས་མ་གསར་པ་ག་རེ་སྦྱང་དགོས་འདུག་ད་ག་ནང་བཞིན། དེའི་རྗེས་ཀྱི་ཉི་མ་དེ་ལ་ཡང་ཉི་མ་སྔོན་མ། ཉི་མ་རྗེས་མ་རྗེས་མ་ལ་ཡང་ཉི་མ་སྔོན་མ་སྔོན་མ་བསླབ་བཞག་རྒྱུ་དེ་དྲན་གསོ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲས་མ་བྱས་པ་ཡིན་ན་མཐའ་མ་དེ་ལ་ང་ཚོ་ཨ་ནི་ག་ཁུ་ཅིག་སྟོན་ཡ་མེད་པ་ཆགས་ཀྱི་རེད། དེ་འདྲ་ཡིན་དུས་ང་རང་ཚོ་ད་ལྟ་ཨ་ནི་ སློབ་སྦྱོང་བྱེད་མཁན་གྱི་སློབ་ཕྲུག་ཅིག་ཡིན་པའི་ཆ་ནས། སྔོན་མ་ནས་ད་ལྟ་བར་དུ་སོ་སོ་ད་ལྟ་སྔོན་འགྲོ་འཛིན་གྲྭའི་སྐབས་ནས་ད་ལྟ་འཛིན་གྲྭ་ལྔ་པ་ལ་མ་དེ་སླེབས་བར་དུ་ག་ཚོད་སྦྱངས་ཡོད་པ་འདི། ང་འཛིན་གྲྭ་བཞི་པའི་སློབ་ཚན་དེ་ད་ལྟ་ང་འབྲེལ་བ་མེད་ཟེར་ནས་གཡུག་མ་བཞག་པ་བྱས། ཨ་ནི་འཛིན་གྲྭ་བཞི་པའི་སློབ་ཚན་ཡིན་ན་འདྲ། གསུམ་པའི་སློབ་ཚན་ཡིན་ན་འདྲ། སྔོན་མ་རྒན་ལགས་གང་བསླབ་པ་བྱས་པ་དེ་ཡང་བསྐྱར་ཡང་བསྐྱར་དྲན་གསོ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་དང་མཉམ་དུ། ཨ་ནི་དྲེད་མོང་མཆུ་འཛིན་གྱི་སློབ་ཚན་འདིའི་ནང་ལ་ཡོད་རྒྱུ་གི་ཚིག་གསར་དང་། ད་ག་ནང་བཞིན་ཕྲད་རྣམ་དབྱེ་སྦྱར་སྟངས། ད་ག་ནང་བཞིན་ཨ་ནི་མི་སྣའི་གཤིས་ཀ་བྲིས་སྟངས། དེ་འདྲའི་གི་རྣམ་པ་དེ་ཚོ་ཚང་མ་ཁྱེད་རང་ཚོས་ཨ་ནི་དོ་སྣང་སྤྲད་ནས། ནམ་རྒྱུན་སོ་སོའི་ཨ་ནི་རྩོམ་ཡིག་བྲིས་པའི་སྐབས་ཀྱི་ཚིག་སྦྱོར་ཡར་རྒྱས་བཏང་ཡ་དང་། ཨ་ནི་མི་སྣའི་གཤིས་ཀ་བྲིས་སྟངས་དང་། ད་ག་ནང་བཞིན་ཨ་ནི་ཐ་སྙད་མང་པོ་བསགས་ཡ་དང་། འོ་དེ་འདྲའི་གི་ཐོག་ལ་འབད་བརྩོན་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།